ཨོ་ད་དེ་ནི་ང་ཚོ་གོ་བིན་གར་གྱི་ཊི་ཀེ་ཊི་བཏོན་པ་ཡིན། ཊི་ཀེ་ཊི་འདི་ཨོ་གོང་ཆེན་པོ་འདུག་ད། 300 མི་རེ་ལ་350་རེད་འདུག་ད་འདི་ལ་ད་མང་པོ་ཡོད་རེད་ཟེར། ལྟད་མོ་ལྟ་ཡ་དང་དེ་འདྲ་མང་པོ་ཡོད་རེད་ཟེར་བ། ད་དེ་ཊེམ་པོ་ལ་ཞོན་བྱས་ཡང་ཕར་གེ་ཊི་བར་དུ་འགྲོ་གི་ཡོད། ཨོ་ལགས་སོ། ཨོ་ད་དེ་ནས་ང་ཚོ་གོ་བིན་གར་ཕོར་ཊི་སླེབས་ཚར་སོང་ད། ཨོ་ཡ་ད་ནང་ལོགས་འགྲོ་གི་ཡོད། ཨོ་ད་དེ་ནང་ལོགས་ལ་ཏོག་ཙམ་གཟབ་གཟབ་བྱས་ནས་དེ་ནས་བི་ཌི་ཡོ་དང་དེ་འདྲ་རྒྱབ་དགོས་རེད་འདུག་ཨ་ནི་གང་འདོད་འདོད་ཅིག་རྒྱབ་ཡ་མི་འདུག་ད། ཨོ་ལགས་སོ། ཡ་ད་དེ་ནས་གེ་ཊི་དང་ཤོས་དེ་སླེབས་སོང་ད། ཕལ་ཆེར་ད་འདུག་སེ་ལྟ་དུས་ཀེ་ས་རི་ལྟད་མོ་དེ་ཡང་ད་དེ་ལ་འཁྲབ་སྟོན་དེ་དེ་ལ་བྱས་པ་འདྲ་བོ་འདུག་ད། དངོས་གནས། ཨོ་ཡ་ད་དེ་ནས་ད་དེ་ལ་ཡང་ད་ལོ་རྒྱུས་མང་པོ་ཞིག་འདུག་རེད་བ། ཨོ་ད་ལོ་རྒྱུས་དེ་ག་ལེ་ཅིག་ཞུ་ཆོག་པ་བྱས། ད་དང་པོ་ང་ཚོ་ད་ནང་ལོགས་འགྲོ་ཡ་ཡིན་ད། གེ་ཊི་ལ་ཡོད་རེད་བ། ད་འདུག་སེ་དེ་འདྲས་ཅིག་འདུག་ད་ད་ལྟ་ཆ་ཚང་ནང་ལོགས་སྐོར་ར་རྒྱག་ཡིན། དེ་ཕ་གི་དེ་དེ་འདྲས། ཨོ་ད་དེ་གནའ་སྔ་མོ་གི་མེ་མདའ་དང་མེ་མདའ་མ་རེད། ད་ག་ལ་བར་དེ་ལ་ཀེ་ནན་ཟེར་གོ་རེད་བ། ཨོ་ད་ཞེད་སྣང་ཚ་བ་དེ་འདྲ་མང་པོ་འདུག་ད། ཨོ་ད་ནང་ལོགས་འཛུལ་གྱི་ཡོད་ད། ད་གནའ་སྔ་མོ་གི་ད་གེ་ཊི་ད་དེ་དགྲ་དེ་ཚོ་སླེབས་ཡོང་དུས་ཙམ་པ་གེ་ཊི་ཆེན་པོ་ཅིག་རྒྱག་ཡ་ཅིག་ཡོད་པ། ཨོ་དེ་འདྲ་འདུག་ད། དངོས་གནས་མ་འདྲ་བ་འདུག་ད། ཨོ་ཡ། དེ་ད་ཁོང་རྣམ་པས་ད་གཞས་བཏང་གི་འདུག་ཨ། གཞས་སྙན་པོ་སྙན་པོ་བཏང་གི་འདུག་ད། ཨོ་ཡ་ད་གནའ་སྔ་མོ་གི་ལོ་རྒྱུས་དེ་འདྲ་རེད་ཤག་དེ་རྒྱལ་པོ་མ་ཧཱ་རཱ་ཇཱ་རན་ཇིད་སིང་། राज महल का दरबार में घुस रहा है, अब कुछ होगा कि नहीं होगा। ཨོ། ད་རྒྱལ་པོའི་ཕོར་ཊི། ཕོར་ཊི་ཟེར་དུས་ག་འདྲ་འདྲ་ཅིག་ཡིན་ན། ཕོ་བྲང་འདྲ་ཅིག་ཡིན་ན། ཕོ་བྲང་རང་ད་ཡིན་གྱི་མ་རེད་ད། རྒྱལ་པོ་གི་ད་དམག་རྒྱབ་ས་འདྲ་བོ་དང་ཅིག་སྲུང་སྐྱོབ་བྱེད་ས་འདྲ་བོ་ཅིག་ཡིན་འགྲོ། དམག་ཁང་། དམག་ཁང་ཡིན་ཟེར། ཨོ་དམག་ཁང་དམག་སྒར། ཨོ་ལགས་སོ། ད་དེ་མང་པོ་འདུག་ད། འགྲོ་ས་མང་པོ་འདུག་ད། ག་པར་འགྲོ་ཡི། དེ་དཀྱིལ་མ་རང་འགྲོ་གི་ཡིན། ཡ་ད་ཆ་ཚང་ཅིག་སྟོན་གྱི་ཡིན་ད། དངོས་གནས་ཡིན་བསམ་བསམ་ཞིག་འདུག་ད་དངོས་གནས། དེ་ག་ལ་ལྷག་པར་དུ་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་གནམ་གཤིས་དེ་འདྲའི་ཚད་པ་གང་ཡང་མི་འདུག་ཝ། ཝེ་ད། དངོས་གནས་ཡིན་བསམ་བསམ་ཞིག་མི་འདུག་ཨོ། ཨོ་ད་དེ་ཁོ་རང་ཚོ་གི་བོ་ཌི་གཱཌ་འདྲ་བོ་ཡིན་ས་རེད། བོ་ཌི་གཱཌ་རེད་བ། ད་ད་གིན་ཞོགས་པ་ང་ཚོ་ཕ་གོལ་ཌེན་ཊེམ་པལ་ལ་འགྲོ་དུས་ཙམ་པ་ཁོ་རང་ཚོ་དེ་འདྲ་བོ་དུག་ལོག་གྱོན། དེ་ནས་མདུང་དེ་འཁྱེར་ནས་བསྡད་ཀྱི་འདུག་བ། ཨོ་ཡ་ད་དཀོན་མཆོག་གསུམ། འགྲོ་གི་ཡོད་ད། ཡ་ད་དེ་ལ་ལྟད་མོ་ལྟ་ཡ་དང་དེ་ནས་མང་པོ་ཡོད་ས་རེད། ད་དེ་ཏན་ཏན་ཁོང་གི་མིང་ལ་མ་ཧཱ་རཱ་ཇཱ་རན་ཇིད་སིང་ཡིན་པ་དེ་ངས་ཐག་གཅོད་ཐུབ་རོ། ཨོ་ཡ། ད་དེ་ནས་གནའ་སྔ་མོ་ཡར་འགྲོ་བྱས་དེ་ནས་སྲུང་སྐྱོབ་བྱས་དེ་འདྲ་ཡིན་ས་རེད་བ། ཨོ་ད་དེ་ལ་དུག་ལོག་དེ་ཚོ་ཉོ་ཡ་དང་ད་དེ་མང་པོ་འདུག་ད་ཁོ་རང་ཚོ་གི་རིག་གཞུང་དང་འབྲེལ་བའི་གི་དུག་ལོག་དེ་ཚོ་རེད་བ། ད་དེ་ད་ལྟ་ང་ཚོ་ད་མིའུ་ཛིམ་ཅིག་འགྲོ་གི་ཡོད། པག་རི་མིའུ་ཛིམ་ཟེར་བ། ད་མིའུ་ཛིམ་དེ་ལ་ལྟད་མོ་ལྟ་ཡ་འགྲོ་གི་ཡོད། ཨོ་ད་འགྲོ་གི་ཡོད་ད། པག་རི་མིའུ་ཛིམ། གོ་བིན་གར་ཨར་ཊི་གེ་ལ་རི། ད་དེ་ནང་ལོགས་ཡང་རྒྱབ་ཆོག་གི་ཡོད་མེད་ཧ་གོ་མ་སོང་། དེ་ཡར་དེ་བ་འགྲོ་ཆོག་གི་ཡོད་ས་རེད། ཨོ་ད་དེ་ལ་པག་རི་མིའུ་ཛིམ་ཟེར་གི་འདུག་ཁོ་རང་ཚོ་གི་དེ་པག་རི་དེ་མ་འདྲ་བ་མང་པོ་འདུག་ཨོ། པག་རི་ཆ་ཚང་གཅིག་པ་ཡོང་གི་མི་འདུག་ད། རེད་བ། སོ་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 གི་ཡོང་གི་འདུག་ད་འདི་ག་ད་གོ་གནས་དང་དེ་ཁྱོད་རང་གི་ལས་ཀ་དང་དེ་ཚོ་དང་འབྲེལ་བའི་གི་ཅིག་ཡོད་ས་རེད། ད་ནམ་མོ་རྒྱལ་པོ་དེ་ཚོ་གི་དེ་འདྲས་འདུག་ཨ། དེ་ནས་དམག་དཔོན་གྱི་བྱས། ཨོ། ཕྲུ་གུ་ཆུང་ཆུང་གི་བྱས། ཨོ་དེ་འདྲས་འདུག་ད་པག་རི་འདི། ཨོ་ད་དེ་འདུག་ད། དངོས་གནས་ཞེད་སྣང་ཚ་པོ་འདུག་ད་ཁོ་རང་ཚོ། ད་ད། དཀོན་མཆོག་གསུམ། ཏིས་དེ་ཨ། བའི། ལོ་རྒྱུས་དངོས་གནས་དེ་དག་དེ་ལ་འདུག་ཨ། དེ་བུ་མོ་ཡང་འདུག་དཀོན་མཆོག་གསུམ། གུ་རུ་ནཱ་ནག་དེ་གུ་རུ་ནཱ་ནག་ཨོ་ལགས་སོ། The great Guru Nanak. ཨོ་ད་ང་ཚོ་དེ་ནས་གཅིག་དེ་ཤེར་ཨེ་པན་ཇབ་7D་ཤོ། ཨོ་ད་འདི་ལྟ་ག་འགྲོ་གི་ཡོད། ད་སྤྱིར་བཏང་ཊི་ཀེ་ཊི་དེ་གོང་ཆེན་པོ་ཡིན་ན་ཡང་ད་ནང་ལོགས་གཞས་མང་པོ་འདུག་ཁོ་རང་ཚོ་བང་ར་གཞས་བཏང་གི་འདུག་རེད་བ། པག་རི་མིའུ་ཛི་ཡམ་ལ་འགྲོ་ཡ་འདུག་དེ་ནས་དེ་ཤེར་ཨེ་པན་ཇབ་7D་ཤོ། ད་ད་ལྟ་བར་དུ་3D་བར་དུ་གོང་ཡོང་ད་7D་ཟེར་དེ་སྤྲང་མོ་ཡོད་འགྲོ། King of Five Rivers། དེ་ཕར་ཕྱོགས་ལ་ཤེར་ཨེ་པན་ཇབ། ཀི་ལ་གོ་བིནྡ་གར། 7D པན་ཇབ་7། ཤེར་ཨེ་པན་ཇབ་7D་ཤོ། ཨོ་ཡ། ཨོ་ད་ད་ལྟ་ང་ཚོ་ཝེ་ཊིང་ཨེ་རི་ཡ་ལ་ཡོད། ཝེ་ཊིང་སྒུག་བསྡད་ཡོད། ད་ད་ཕལ་ཆེར་ཕལ་ཆེར་ད་དེ་ནང་ལོགས་ལ་ཡིན་ས་རེད། ད་ད་ལྟ་ང་ཚོ་སྒུག་བསྡད་ཡོད། ད་ལྟད་མོ་སྤྲང་པོ་ཡོད་ས་རེད་ད། ཨོ་ད་དེ་ཝེ་ཊིང་རུམ་དེ་ཡང་ལས་སླ་པོ་བྱེད་མི་འདུག་ད་བས་ནག་ཁུང་འདྲ་ཞིག་གནའ་སྔ་མོ་གི་ཆེ་དེ་ག་རང་ཅིག་བཞག་པ་ནང་བཞིན་དངོས་གནས། རི་ཡ་ལི་ཊི། རི་ཡ་ལི་ཊི་རེད་དངོས་གནས། ཨོ་ད་ད་ལྟ་གཞི་ནས་ང་ཚོ་དེ་ནས་7D་ཤེར་ཨེ་པན་ཇབ་ཀྱི་7D་ཕུལ་ལོ་རྒྱུས་དཔེ་ཡག་པོ་འདུག་དངོས་གནས་མ་འདྲ་བ་ཞིག་ནམ་རྒྱུན་ད་དེ་འདྲའི་གི་དེ་ནས་ལོ་རྒྱུས་དང་ལྡན་པའི་ས་ཆ་ཅིག་ལ་འགྲོ་ཡོང་དུས་དེ་འདྲའི་ད་ལྟ་བར་དུ་མཐོང་མ་སོང་། དཔེ་ཡག་པོ་འདུག་དངོས་གནས། ད་ས་ཆ་དེ་གི་ལོ་རྒྱུས་པན་ཇབ་ཀྱི་ལོ་རྒྱུས་མདོར་བསྡུས་ཙམ་ཞིག་དེ་ནས་སྐར་མ་5་6་ནང་ལོགས་ལ་དཔེ་ནས་དཔེ་གསལ་པོ་རེད་བ། གོ་བདེ་བ་དེ་འདྲའི་སྒོ་ནས་སྟོན་གནང་བཞག་དཔེ་ཡག་པོ་འདུག་དངོས་གནས། ཨོ་ད་ད་ང་ཚོ་ཡར་གངས་རྩེ་ལ་འགྲོ་གི་ཡོད་ད། ད་གནའ་སྔ་མོ་ཁོ་རང་ཚོ་གི་སྲུང་སྐྱོབ་བྱས་ནས་བསྡད་སའི་བོ་ཌི་གཱཌ་བྱེད་ས་ཅིག་ཡོད་རེད་བ། ཨོ་དེ་ལ་འགྲོ་གི་ཡོད་ད། ག་པར་འགྲོ་གི། ཕར་ཕྱོགས་འགྲོ་གི། ཡིན་ན་དེ་ཚོ་མང་ཆེ་བ་དེ་སྒང་ལ་དེ་ཅི་ཡོད་ན། དེ་ཚོ་མང་ཆེ་བ་ཞིག་ཏུ་བྱེ་མ་ཕྱིས་སུ་བཟོ་ཡིན། གར་ས་ཕྱིས་སུ་བཟོ་ཡིན་པ་འདྲ། ཨེ། Camel, it's a camel. Camel. Camel, अघि मैले देखेको थिएँ। बिचरा यस्तो माया लाग्दो रहेछ। གང་ཞིག་དེ་ཚོ་མང་ཆེ་བ་གསར་པ་བཟོ་ཡིན་ཟེར། ད་དེ་ཡར་གང་ནས་ཞེ་དྲག་ཞེ་དྲག་མཐོང་ཡ་གང་ཡང་མི་འདུག་ད་དེ་རྒྱལ་མོ་གི་ཡིན་ས་རེད། ད་གནའ་སྔ་མོ་ཧང་གོ་གི་རྒྱལ་མོ་གི་ཡིན་ན། གཡོག་མོ་གི་ཡིན་ན་ད་གང་ཞིག་ཨོ་ད། དངོས་གནས་གང་ལྟར་ས་ཆ་ཡག་པོ་འདུག་ད་ར། སྐོར་ར་རྒྱབ་ས་ཡག་པོ་འདུག་ཡོ་ཡག་པོ་འདུག་གས། ཡོ་ཡག་པོ་འདུག་ལས་ཅི་ཡོད་པ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་གོ་བིན་གར་ཕོར་ཊི། ཨོ་དེ་ལ་སླེབས་ཡོད། དེ་ནས་ད་དེ་ས་ཆ་གི་མིང་དེ་ངོ་མ་བྱས་པ་ཡིན་ན་མིང་ཁ་ཁ་ཞིག་འདུག་དེ་ནས་ཕྱིས་སུ་ད་དུས་རབས་19་གི་སྐབས་ལ། དེ་ནས་རྒྱལ་པོ་མ་ཧ་ར་ཇ་རན་ཇིད་སིང་ཁོང་གིས་དེ་ནས་ ཁོང་དེ་གི་དེ་ནས་རྒྱལ་པོ་ཆགས་ཡོང་དུས་སྐབས་སུ་དེ་ནས་ཁོང་གི་དེ་ནས་དེ་ས་ཆ་དེ་གི་མིང་དེ་ད་དེ་དུས་ཀྱི་དེ་ནས་གུ་རུ་གོ་བིན་སིང་ཁོང་གི་མིང་དེ་ལ་དེ་ནས་ཁོང་གི་མིང་དེ་དེ་ནས་དེ་ཕོར་ཊི་གི་མིང་དེ་ལ་ཡང་བཞག་བྱས་གང་ལྟར་དེ་གི་མིང་དེ་ཨ་ནི་བརྗེ་པོ་བརྒྱབ་པ། དེ་ནས་དེ་དུས་ནས་བཟུང་ཨ་ནི་དུས་རབས་19་ནས་བྱས་དེ་ནས་ས་ཆ་དེ་གི་མིང་ལ་གོ་བིན་གར་ཕོར་ཊི་ཟེར་ནས་ཆགས་པ་རེད་འདུག་དེ་ནས་རྒྱལ་པོ་ཁོང་ལྟ་བུ་ཡིན་ན་ཨ་ནི་སྤྱིར་བཏང་ལོ་7་གྱི་སྐབས་ལ་དེ་ནས་མིག་ཅིག་དེ་ནས་འཕྲོ་བརླག་ཆགས་རེད་བ། ཨ་ནི་ད་མིག་གཅིག་གཅིག་པོ་ཡོད་ན་ཡང་ད་དུང་ཡང་དེ་ནས་སྙིང་སྟོབས་ཆེ་བ་དང་རེད་བ། གཞན་ལ་ཕན་སེམས་ཆེ་བ་དེ་འདྲས་ཅིག་ཡིན་དུས་ཙང་ནས་ཨ་ནི་ད་གང་ལྟར་ཨ་ནི་ཁོང་ལོ་12་སླེབས་དུས་སྐབས་སུ་དེ་ནས་ཁོང་གི་དེ་ནས་ཡབ་ཆེན་དེ་ཨ་ནི་དམག་ལ་དེ་ནས་ད་དམག་ལ་འགྲོ་དུས་ཙམ་པ་བཀྲོངས་བྱས་རེད་བ། དེ་ནས་ཡབ་ཆེན་དེ་དེ་མ་བཀྲོངས་སྔོན་ལ་དེ་ནས་ད་རྒྱལ་སྲིད་དེ་པན་ཇབ་རྒྱལ་སྲིད་དེ་ཁྱོད་རང་གི་ལག་པ་ལ་ཡིན་ད་ཟེར་ནས་དེ་ནས་རྒྱལ་པོ་རན་ཇིད་སིང་ལ་སྤྲད་པ་བྱས། དེ་ནས་ཕྱིས་སུ་དེ་ནས་རྒྱལ་པོ་རན་ཇིད་སིང་གིས་དེ་ནས་ད་ཨབ་གྷ་ནི་ག་ཟེར་ད་ཨབ་གྷན་ཟེར་གྱི་འདུག་ཨབ་གྷན་ཕལ་ཆེར་ཨབ་གྷ་ནི་སི་ཐན་ཡིན་འགྲོ། ད་ཡག་པོ་ཅིག་ཧ་གོ་མ་སོང་། གང་ལྟར་མང་པོ་ཅིག་མཉམ་དུ་དེ་ནས་དམག་བརྒྱབ་བྱས་དེ་ནས་དམག་དེ་ཚོ་རྒྱལ། དེ་ནས་རན་ཇིད་ཟེར་དུས་རན་ཟེར་དུས་ཕལ་ཆེར་ག་རེ་ཟ་དམག་ཡིན་འགྲོ། དེ་ནས་ཇིད་ཟེར་དུས་རྒྱལ་བ་ཐོབ་པ་རེད་བ། ད་ཁོང་གི་མིང་ཁོ་རང་ལ་དེ་ནས་ཡབ་ཆེན་དེ་གི་ཁོང་གི་མིང་ཁོ་རང་ལ་དེ་ནས་ད་དམག་ག་ཚོད་བརྒྱབ་པ་ཡིན་ན་དམག་དེ་ཐོབ་མཁན་ཅིག་གི་དེ་ནས་མིང་ཅིག་དེ་འདྲས་གནང་བ་རེད་འདུག་བ། འོ་ད་དེ་ནས་ཕྱིས་སུ་ཁོང་ཆེན་པོ་ཆགས་བྱས་དེ་ནས་ཆང་ས་བརྒྱབ། དེ་ནས་ཁོང་གི་དེ་རྒྱལ་སྲིད་དེ་དེ་ནས་ཆེ་རུ་ཆེ་རུ་བཏང་། གང་ལྟར་དཔེ་མི་སྲིད་ཀྱི་དེ་ནས་ལོ་རྒྱུས་དང་ལྡན་པ་ཅིག་རེད་འདུག་དེ་ས་ཆ་དེ་རེད་བ། འོ་དེ་ནས་དེ་ལ་སླེབས་བྱས་དཔེ་ནས་དཔེ་སེམས་སྤྲོ་བོ་བྱུང་རེད་བ། དགའ་བོ་བྱུང་། ཁྱེད་རྣམ་པ་གིས་དེ་ནས་ཁྱེད་རྣམ་པ་ཡིན་ན་ཡང་དེ་ལོ་རྒྱུས་དེ་སྐོར་ལ་དེ་ནས་ཅུང་ཟད་ཅིག་ཨ་ནི་ཧ་གོ་ཡིན་གྱི་རེད། འོ་ལགས་སོ། དེ་ནས། ཨོ་ལགས་སོ། ད་ང་ཚོ་ལོག་འགྲོ་གི་ཡོད། ད་ལོག་འགྲོ་གི་ཡོད། གོ་བིན་གར་ཕོར་ཊི་ནས་དངོས་གནས་དཔེ་སྐྱིད་པོ་བྱུང་ཟེར་བ། དེ་ལ་ཆུ་ཚོད་2་ཙམ་འཁྱམས་པ་ཡིན། དཔེ་སྐྱིད་པོ་བྱུང་སོང་། ད་ང་ཚོ་ལོག་འགྲོ་གི་ཡོད། བའི་བའི་པ་ཅི། བའི་བའི། ཨོ་ཡ། ད་དེ་ནས་བརྙན་ཐུང་དེ་ཁྱེད་རྣམ་པ་ལ་དེ་ནས་ཐུགས་སྤྲོ་བོ་ཡོད་པའི་རེ་བ་ཡོད། དགའ་བོ་ཨ་ནི། བརྙན་ཐུང་དེ་ལྟ་བའི་སྐབས་དེ་སྐྱིད་པོ་བྱུང་བའི་རེ་བ་ཡོད། འོ་ལགས་སོ། དེ་ནས་བཀྲ་ཤིས་བདེ་ལེགས། བའི་བའི།